ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ངས་འདི་ནས་མར་བཅར་བྱས། ཨ་ནི་ད་སྙན་གྲགས་ཆེ་བ་ཟེར་བ་ལ། མ་དར་ཊེ་རེ་ས་ཟེར་གི། ཁོང་གི་སྐུ་ཚེ་གི་ལོ་རྒྱུས་སྐོར་ལ་ཡ་ཏོག་ཙམ་ཅིག་ཞུ་ཐུབ་ན་བསམ་སོང་ར། ད་མི་མང་པོ་ཅིག་གིས་མ་དར་ཊེ་རེ་ས་ལབ་ཡ་དེ་ཚང་མས་ཀྱིས་ཅིག་གོ་མྱོང་ཡོད་པ་དང་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ནམ་རྒྱུན་དུ་མ་དར་ཊེ་རེ་ས་ཟེར་ཡ་དེ་ཀོལ་ཀ་ཏ། རྒྱ་གར་རྒྱལ་ས་ཀོལ་ཀ་ཏར་བཞུགས་ཡོད་པ་ཚང་མས་ཀྱིས་ད་ཅིག་ཧ་གོ་བཞིན་པ་འདྲ་པོ་ཅིག་རེད་ཞུ་ཡ་ཡིན། ཡིན་ན་ཡང་མ་དར་ཊེ་རེ་ས་གི་ལོ་རྒྱུས་ཁོ་རང་ངོ་མ་ག་ནས་ཡིན་མིན་དང་། དེ་ཚོ་མཁྱེན་མཁན་དེ་ཞེ་པོ་ཉུང་ཉུང་འདྲ་པོ་ཅིག་ཡོད་རེད། ལྷག་པར་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཨ་ནི་ཞེ་པོ་ཉུང་ཉུང་འདྲ་པོ་ཅིག་ཡོད་པ་ཡིན་ཙང་། ཨ་ནི་ཁོང་གི་ད་ག་རེ་ལོ་རྒྱུས་སྐོར་ལ་ཡ་ཨ་ནི་ཏོག་ཙམ་ཞུ་ཐུབ་ན་བསམ་སོང་ར། ཨ་ནི་ཁོང་གི་སྐུ་ཚེ་གི་ལོ་རྒྱུས་ཀྱི་དེབ་ད་སྤྱིར་བཏང་ནས་མང་པོ་ཞེ་པོ་ཞིག་འདུག་ར། མང་པོ་ཡོད་པ་ཡིན་ཙང་ཨ་ནི་ངས་ད་ལྟ་འདི་ནས་མར་ཁྱེད་རང་ཚོ་ལ་ཡ་དེབ་གཅིག་སྟོན་ཆོག་པ་ཅིག་ཞུ་ཡ་ཡིན། ད་ངས་འདི་ནས་མར་འགྲེལ་བཤད་ཞུ་ཡ་འདི་དེབ་ཁ་ཤས་ཅིག་ཚུར་བསྡུས་ནས་ཨ་ནི་ངས་ཞུ་གི་ཡོད་མ་གཏོགས། ཁོང་གི་སྐུ་ཚེའི་ལོ་རྒྱུས་མང་པོ་ཅིག་དེབ་གཅིག་ནང་ལོགས་ལ་ཡ་ཅིག་མང་ཆེ་ཚང་བསྡད་པ་བཟོ་འདྲ་ཅིག་དེ་འདྲ་ཅིག་རེད་མི་འདུག་ཁྱད་མཚར་ཚ་པོ་རེད་ཤག་ལོ་རྒྱུས་དེ་ཅིག་ག་རེ་ཟེར་དགོས་རེད། དེབ་ཁ་ཤས་ཅིག་ནང་ལ་ཡ་གསལ་པོ་ཞུ་ཡོད་པ་ཅིག་ལ་དེབ་ཁ་ཤས་ཅིག་ནང་མེད་པ་བཟོ་འདྲ་ཅིག་འོ་དེ་འདྲ་རེད་ཤག་ཡིན་ནའི་ད་ལྟ་ཡོངས་གྲགས་ཀྱི་ད་ཁོ་རང་གི་དེབ། ཁོ་རང་གི་སྐུ་ཚེའི་ལོ་རྒྱུས་ཀྱི་དེབ་སྐད་གྲགས་ཚ་ཤོས་འདྲ་བོ་དེ་དེབ་དེ་རེད་ཤག་ཞུ་ཡ་ཡིན། ཁྱེད་རང་ཚོ་གཟིགས་འདོད་ཡོད་ན་དེབ་དེ་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། ད་འོ་ན་མ་དར་ཊེ་རེ་ས་ཟེར་དེ་ཁོང་དུས་ཚོད་ཀྱི་ཆ་ནས་ག་དུས་འཁྲུངས་པ་རེད་པས། ས་ཆ་ག་བ་ལ་འཁྲུངས་པ་རེད་པས། འོ་འདི་སྐོར་ལ་ཞུས་ན་བསམ་སོང་ར། མ་དར་ཊེ་རེ་ས་ཨ་ནི་ག་རེ་ཞུ་བ། ཕྱི་ལོ་1910ཡི་ལོ་ལ་ཡ་ཨ་ནི་སྤྱི་ཟླ་8པའི་གི་ཏ་རིག་26ལ་འཁྲུངས་པ་ཆགས་འདུག་ཞུ་ཡ་ཡིན། ཨ་ནི་ཁོང་འཁྲུངས་ས་གི་ཨ་ནི་ས་ཆ་འདི་དེ་རིང་སང་ཉིན་ཞུས་པ་ཡིན་ན་ཨལ་བེ་ནི་ཡ། ད་ཅིག་ག་ལབ་དགོས་རེད། ད་ལྟ་གྲོང་ཁྱེར་འདྲ་བོ་ཅིག་ཡོད་ར། འདིའི་མིང་འདི་ཁོ་རང་ཡུ་རོབ་ཀྱི་ད་ལྟ་སྐོབ་ཅི་ཟེར་གྱི་འདུག་སྐོབ་ཅི་ཟེར་ཡ་གི་ས་ཆ་འདི་ལ་འཁྲུངས་པ་བྱས། འདི་ད་ལྟ་འདྲ་བོ་རྩིས་བཞག་ཡིན་ན་འདི་ས་ཆ་འདི་Republic of Macedonia ཁ་ས་ Macedonia ཟེར་གྱི་འདུག་འོ་འདི་ས་ཆ་འདི་ཆགས་བསྡད་ཡོད་རེད་ཞུ། དེ་ཙང་ང་ཚོ་མ་དར་ཊེ་རེ་ས་ནམ་རྒྱུན་མི་མང་པོ་ཅིག་གིས་རྒྱ་གར་གྱི་མི་ཅིག་རེད་བསམ་བསྡད་ཀྱི་ཡོད་རེད་བ། སྤྱིར་བཏང་ནས་ཁོ་རང་རྒྱ་གར་གྱི་མི་སེར་བྱས་བྱས། རྒྱ་གར་གྱི་སྐད་དང་ཚང་མ་མཁྱེན་གྱི་ཡོད་རེད། ཡིན་ན་ཡང་ཁོ་རང་དང་པོ་ཡོང་ས་ག་ནས་ཡོང་བ་རེད་ཟེར་ན་ཡོ་རོབ་ཀྱི་མི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཁོ་རང་རྒྱ་གར་གཙང་མ་མ་རེད། འོ་དེ་འདྲ་རེད་ཞུ་ཡ་ཡིན། བྱས་ཙང་ད་ལྟ་མེ་སི་ཌོ་ནི་ཡ་ཟེར་ཡ་ད་ལྟའི་ཆ་ལ་རེད། ད་འདི་དུས་ཚོད་གཅིག་ལ་ཁོ་ཚོའི་ལུང་པ་འདི་ཨ་ནི་སོ་བི་ཡེཊ་ཡུ་ནི་ཡན་གྱི་དམག་བརྒྱབ་པ་དང་། ད་ག་ནང་བཞིན་སར་བི་ཡ་གི་དམག་བརྒྱབ་ནས་ཟིན་པ་དང་དེ་འདྲའི་གི་དཀའ་ངལ་མང་པོ་ཞིག་བྱུང་ཤག་དམག་ཆེན་དང་པོ་ཁ་ཐུག་ལ་ཡ་དེ་འདྲའི་བྱུང་ཤག་དམག་ཆེན་གཉིས་པའི་ཁ་ཐུག་ལ་བྱུང་བ་ཡིན་ས་རེད། ད་གང་ལྟར་མ་དར་ཊེ་རེ་ས་དམག་ཆེན་དང་པོ་དང་དམག་ཆེན་གཉིས་པའི་གི་དུས་ཚོད་གཉིས་ཀ་ལ་ཡ་ད་མི་ཚེ་ཁོ་རང་གི་སྐུ་ཚེ་ནང་ལོགས་གཉིས་ཀ་གཟིགས་ཡོད་པ་དེ་འདྲ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། འོ་དེ་རེད། བྱས་ཙང་ད་མ་དར་ཊེ་རེ་ས་ཨ་ནི་སྤྱིར་བཏང་ནས་མོ་རང་གི་ད་ཨའི་ཌེན་ཊི་ཊི་ཟེར་དང་གཅིག་ག་རེ་ལབ་ན། Roman Catholic Nun ཟེར་དང་བཙུན་མ་ཆགས་ཏེ། ཡེ་ཤུ་གི་བཙུན་མ་ཡིན་པ་མ་ཟད་ཡེ་ཤུ་ནང་ལོགས་ནས་ཀེ་ཐོ་ལིག་ཟེར་གི། སྤྱིར་བཏང་ཡེ་ཤུ་ལ་གཉིས་འདུག་པོ་ཊེ་སི་ཊན་ཟེར་གྱི་དང་ཀེ་ཐོ་ལིག་ཟེར་གཉིས་ཡོད་རེད་བ། དེའི་ནང་ནས་ཀེ་ཐོ་ལིག་གི་བཙུན་མ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ཡ་མ་དར་ཊེ་རེ་ས་གཅིག་ག་རེ་ཆགས་བསྡད་ཡོད་ཟེར། མི་ཤི་ན་རི་ཟེར་ཆགས་བསྡད་ཡོད་རེད། མི་ཤི་ན་རི་ལབ་ན་ཨ་ནི་ཁོ་རང་ཚོ་ལ་ཡ་ད་གཅིག་ག་ལབ་རེད། རོ་མན་གྱི་ཨ་ནི་ག་ལ་ཡེ་ཤུ་གི་ཨ་ནི་མཆོད་ཁང་ནང་ལོགས་ལ་ཡ་ད་གྲྭ་པ་ཡིན་ན་འདྲ་འདུག་བཙུན་མ་ཡིན་ན་འདྲ་འདུག་དེ་གའི་དེ་ད་མི་ཚེ་གཅིག་སོ་སོ་བློས་བཏང་བྱས་ནས། ཆང་ས་དང་དེ་འདྲའི་གང་ཡང་མ་བརྒྱབ་པ་བྱས། ནང་མི་དེ་འདྲའི་གང་ཡང་མ་ཟིན་པ་བྱས། སོ་སོ་མི་ཚེ་བློས་བཏང་བྱས་ནས་ཨ་ནི་ཡེ་ཤུ་གི་ཆོས་དེ་སྤེལ་ཡག་གི་ཆེད་དུ་ལ་ཡ། ད་དབྱིན་ཇི་གི་ཚིག་ལ་ཞུས་ན་ཨ་ནི་Christian promotion བྱེད་ཡག་ཆེད་དུ་ལབ་དགོས་ར། འོ་ད་དེ་འདྲའི་གི་བྱེད་ཡག་ཆེད་དུ་ལ་སྐུ་ཚེ་བློས་བཏང་ནས་ འགྲོ་ཡ་གཅིག་དང་དེ་དང་མཉམ་དུ་ལ་ཡ་སྤྱི་ཚོགས་ལ་ཞབས་ཕྱི་ཞུ་གི་ཡིན་ཟེར་བ་དང་སྤྱི་ཚོགས་ལ་ཡ་ཞབས་ཕྱི་ཞུ་གི་ཡིན་ཟེར། འོ་ད་དེ་འདྲའི་གི་སྐུ་ཚེ་བློས་བཏང་འགྲོ་མཁན་གྱི་ད་རིགས་ཅིག་མི་ཤི་ན་རི་ཟེར་ནས་དེ་འདྲའི་ཅིག་ཆགས་བསྡད་འདུག་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འོ་དེ་ད་འདི་བྱས། ད་ཨ་ནི་མ་དར་ཊེ་རི་ས་ད་འཁྲུངས་ས་འདི་ད་ནི་སི་ཀོབ་ཇི་ཟེར་བྱས། ཨ་ནི་ཁོ་རང་གི་པཱ་ལགས་ཀྱི་མཚན་ལ་ཡ་ག་རེ་ཞུ་དགོས་རེད་ཟེར་ན་ནི་ཀོལ། ཁོ་ཚོས་ནི་ཀོ་ལ་ཟེར་གྱི་འདུག་འོ་འདི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། སྤྱིར་བཏང་གི་ཁོ་རང་ཚོ་ནང་མི་གི་མཚན་འདི་ལ་ཁག་པོ་འདྲ་ཞིག་འདུག་ད་ཁོ་རང་ཚོ་སྐད་ཡིག་ནང་བྲིས་དུས་ཙམ་པ་ད་གང་ལྟར་ངས་འདི་སྒྲ་འདི་ཏག་ཏག་དག་གི་ཡོད་མེད་མི་ཤེས་ཏེ། བོ་ཇ་ཤུ་ཟེར་བྲིས་ཤག་འདུག་བོ་ཇ་ཤུ་ཡིན་ན་ཞིག་ལབ་ཤག་ད་འདི་ངས་སྒྲ་འདི་ཏག་ཏག་དག་གི་ཡོད་མེད་མི་ཤེས། ཡིན་ནའི་ངས་ཡི་གེ་ནང་ལ་ག་རེ་བྲིས་ཡོད་པ་དེ་ངས་དེ་བསྟན་བཞག་པ་རེད་བ། འོ་འདི་གཅིག་བྱས། ཨ་ནི་ཁོ་རང་གི་ཨ་མ་ལགས་རེད་བ། ཨ་མ་ལགས་ཀྱི་མཚན་ལ་ག་རེ་ཞུ་བ་རེད་ཟེར་ན། ཌྲ་ན་ཕའིལ། ཌྲ་ན་ཕའིལ་ཡིན་ན་ཞིག་ལབ་འདུག་ད་གང་ལྟར་མིང་འདི་ཚོ་ཏོག་ཙམ་ལ་ཁག་པོ་འདྲ་ཞིག་འདུག་འོ་འདི་འདྲའི་འདྲ་པོ་ཞིག་རེད་ཞུ་ཡ་ཡིན། བྱས་ཙང་མ་དར་ཊེ་རི་ས་ཟེར་མིང་འདི་ཕྱིས་སུ་ཁོ་རང་ལ་ཡ་ཐོབ་བཞག་རྒྱུ་ཅིག་རེད། ཐོབ་བཞག་རྒྱུ་ལབ་ན་ཡང་ང་ཚོ་གྲྭ་པ་ཚོ་ལ་ཡ་ང་རང་ཚོ་བོད་པ་ཡིན་ན། གྲྭ་པ་མ་ཡིན་པའི་གནས་སྐབས་ལ་ཡང་མིང་ཅིག་བཏགས། གྲྭ་པ་བྱས་ཚར་བའི་རྗེས་ལ་ཆོས་མིང་ཟེར་ཞིག་བཏགས་འདུག་གྲྭ་པ་ཚོ་ལ་ཡང་མིང་ཞིག་བཏགས། དེ་ནང་བཞིན་ཡེ་ཤུ་ཡིན་ན་ཡེ་ཤུ་གི་མི་ཤི་ནེ་རི་མ་བྱེད་སྔོན་གྱི་ད་མི་དཀྱུས་མ་ཡིན་དུས་ཀྱི་མིང་ཅིག་བཏགས། རྗེས་ལ་ཡང་ཁོ་རང་ཚོ་བཙུན་མ་བྱས་ནས་ཨ་ནི་བཙུན་མའི་ནང་ལ་གནས་ཚད་མཐོ་པོ་ཞིག་སླེབས་འདུག་དེ་སླེབས་དུས་ཨ་ནི་ཁོ་ཚོ་ལ་ཡང་མིང་གསར་པ་ཞིག་ཐོབ་ཀྱི་འདུག་འོ་དེ་དུས་ཙམ་པ་ལ་ཁོ་རང་གི་མཚན་ལ་ཡང་ཨ་ནི་ཊེ་རི་ས་ཟེར་མིང་དེ་ནི་ཐོབ་པ་རེད་ཞུ་ཡ་ཡིན། བྱས་ཙང་འདི་སྔོན་ལ་མོ་རང་གི་མཚན་ངོ་མ་མོ་རང་ནང་ལ་ཡ་ནང་མི་ཚོ་ཁོ་རང་མོ་རང་གི་བཙུན་མ་མ་བྱེད་པའི་སྔོན་གྱི་མིང་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ཨེག་ནིས་ལབ་ཡོད་ད། མོ་རང་གི་མིང་ངོ་མ་དེ་ལ་ཨེག་ནིས་ལབ་ཡོད་རེད་ཞུ་ཡ་ཡིན། ད་མ་དར་ཊེ་རི་ས་གི་པཱ་ལགས་དང་ཨ་མ་ལགས་དང་ཁོ་རང་ཚོའི་ནང་མི་སྤྱིར་བཏང་ནས་སྤུན་ཀྱག་བུ་གཅིག་དང་བུ་མོ་གཅིག་གཉིས་ཡོད་ས་རེད་མ་དར་ཊེ་རི་ས་ལ། ཁོ་ཚོ་ནང་མི་ཁོ་རང་སྤྱིར་བཏང་ནས་འདི་ཡོད་ཟེར་གི་འདུག་དཔེ་བྱམས་བརྩེ་ཆེན་པོ། མི་ལ་ཡ་ཅིག་སྤྱིར་བཏང་དམག་ཆེན་དང་པོ་དང་དམག་ཆེན་གཉིས་པ་ཁ་ཐུག་ལ་མི་མང་པོ་ཅིག་ལ་ཟ་ཡ་འཐུང་ཡ་མེད་པ་དཀའ་ངལ་ཞེ་པོ་ཡོད་ས་རེད་བ། དེ་འདྲའི་ཁ་ཐུག་ལ་ཁོ་རང་པཱ་ལགས་དང་ཨ་མ་ལགས་ག་དུས་ཡིན་ན་གི་དཔེ་མི་ལ་ཡ་ཟ་ཡ་དང་དུག་ལོག་དང་དེ་འདྲ་སྤྲད་བསྡད་ཀྱི་རེད་ཟེར་གི་འདུག་དཔེ་ཅིག་བྱམས་སེམས་ཆེན་པོ་བྱས་ནི་ཡེ་ཤུ་གི་ཆོས་རྣམ་པར་དག་པ་བྱེད་མཁན་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ནང་མི་འདི་དཔེ་ཀམ་པེ་ཤ་ནེ་ཊི་ཡོད་རེད་ཟེར་ལབ་ད་དེབ་ནང་དེ་མ་དར་ཊེ་རི་ས་ཁོ་རང་གཅིག་པོ་ཡོད་ས་མ་རེད། ནང་མི་ཆ་ཚང་དེ་འདྲའི་འདྲ་པོ་ཞིག་ཡོད་རེད་ཞེས་ཟེར་གྱི་འདུག་ཟེར་ན་ཁོ་རང་པཱ་ལགས་ཀྱི་ཕྱག་ལས་དེ་ག་རེ་ལབ་དུས་ཙམ་པ་ལ་ཀོན་སི་ཊྲག་ཤན་ཀོན་ཊྲེག་ཊར་ལབ་འདུག་འོ་འདི་འདྲའི་ཆགས་བསྡད་ཤག་གང་ལྟར་ཁང་པ་དང་དེ་འདྲའི་བསླངས་ནས་དེ་འདྲའི་ཕྱིན་ནས་འགྲོ་བསྡད་མཁན་དེ་འདྲའི་ཆགས་བསྡད་ཤག་ད་ཡིན་ནའི་གི་མ་དར་ཊེ་རི་ས་གི་ནང་མི་ལ་ཡ་གོད་ཆག་ལོག་རེད་ཆེན་པོ་ཅིག་བྱུང་ཤག་འདི་ག་དུས་བྱུང་རེད་ལབ་ན་ཁོ་རང་པཱ་ལགས་དེ་གྲོངས་རེད། མོ་རང་གི་པཱ་ལགས་དེ་ག་དུས་གྲོངས་རེད་ལབ་ན་མོ་རང་ལོ་9ཡིན་དུས་གྲོངས་ཤག་ལོ་9ཡིན་དུས་གྲོངས་དུས་ཙམ་པ་པཱ་ལགས་ཀྱི་ད་ག་ལབ་རེད་ཅིག་དངུལ་འབྱོར་བ་འདི་པཱ་ལགས་ཀྱི་ལས་རོགས་ཤིག་འདུག་ཁོ་རང་མིང་ལ་སི་ཊོག་ཀོལ་ཟེར་འདུག་སི་ཊོག་ཀོལ་ཟེར་གྱི་མི་དེ་གིས་ཨ་ནི་པཱ་ལགས་གྲོངས་ཚར་བའི་རྗེས་ལ་ཡ་ཨ་ནི་པཱ་ལགས་ཀྱིས་ད་འདི་བ་ཅིག་ཀོན་ཊྲེག་བྱས་བཞག་རྒྱུ་གི་ད་ཁང་པ་རྒྱག་ཡ་གི་དངུལ་འདི་འདྲ་མང་པོ་ཞིག་ལེན་བཞག་རྒྱུ་ཚང་མ་ཁོས་ཁྱེར་ཅིག་ཧབ་ལུས་བརྒྱབ་ནས་ཨ་ནི་བྲོས་ཕྱིན་འདུག་པེ་ཤ་ཚང་མ་ཁྱེར་ཅིག་བྲོས་ཕྱིན་ཅིག་ཨ་ནི་འདིའི་རྗེས་ལ་ཡ་སྙིང་རྗེ། ད་ག་ལབ་རེད། མ་དར་ཊེ་རི་ས་དང་ཁོ་རང་གི་སྤུན་ཀྱག་དེ་གའི་ཚང་མ་ཆུང་ཆུང་བྱས་ཨ་མ་ལགས་གཅིག་པོ་ལྷག་བསྡད་དེ་སྙིང་རྗེ་ཨ་མ་དེ་གིས་རྦད་དེ་འགན་ཆ་ཚང་ཅིག་ཁུར་ནས་ཁོ་རང་ཁྱོ་ག་གི་དངུལ་དེ་གའི་ཚང་མ་གསབ་དགོས་ཡ་གི་གནས་སྟངས་ཅིག་བྱུང་ཡོད་ས་རེད། བྱས་ཙང་ཨ་མ་ལགས་དེ་ཨ་ནི་རྗེས་ལ་ཡ་སྤྱིར་བཏང་ནས་པཱ་ལགས་མ་གྲོངས་སྔོན་ནས་ད་དེ་ལས་ཀ་ད་བྱེད་ཀྱི་ཡོད་ས་རེད། ཨ་ནི་པཱ་ལགས་གྲོངས་ཚར་བའི་རྗེས་ལ་ཡ་ཨ་ནི་ཨ་མ་དེ་གིས་ཨ་ནི་དཔེ་ག་ལ་ད་ནང་མི་གི་འགན་ཤུགས་ཆེན་པོ་ཅིག་འཁྱེར་ནས། ཨ་ནི་མོ་རང་གིས་ད་ཚོང་ཁང་ཆུང་ཆུང་དེ་འདྲ་ཟིན་བྱས། ཨ་ནི་ཚོང་ཁང་ནང་གཙོ་བོ་དུག་ལོག་བཙོང་ཡ་ད་ཨིན་ཇི་གི་ཚིག་ལ་ཊེག་སི་ཊའིལ་ལབ་འདུག་འོ་ད་དུག་ལོག་འདི་ཡ་མོ་རང་རང་གིས་ལག་འཚེམ་བྱས་ནས་བཙེམས་ནས་བཙོང་ཡ་ད་དེ་འདྲ་བྱས་ནས་ཚོང་འདི་རྒྱུག་པོ་འདྲ་པོ་ཅིག་ཡག་པོ་བྱུང་ཡོད་ས་རེད། དེ་བྱས་ནས་པ་ཕའི་གི་དངུལ་ཧབ་ལུས་རྒྱག་བཞག་རྒྱུ་ཚང་མ་མོ་རང་གིས་ཕར་གསབ་ཐུབ་ཡ་མ་ཟད། ཨ་ནི་སྤུ་གུ་གསོ་ཐུབ་ཡ་ད་དེ་འདྲ་ཡག་པོ་བྱུང་ཡོད་ས་རེད། ཨ་ནི་དེ་མ་ཟད་མོ་རང་ཨ་མ་ལགས་སྙིང་རྗེ་མི་ལ་ཡ་ད་ཅིག་དུག་ལོག་དང་ཁ་ལག་དང་དུ་ཞེ་པོ་སྤྲད་ཀྱི་རེད་ཟེར་གི། མི་སྐྱོ་པོ་ཅིག་ཐུག་སོང་ན་ལག་པ་སྟོང་པ་ཟེར་བཏང་པའི་ལུགས་སྲོལ་ཡོད་མ་རེད་ཟེར་གི་འདུག་ད་གང་ལྟར་སྐྱོ་པོ་ཅིག་སླེབས་སོང་ན་ནང་སྒོ་འགྲམ་སླེབས་ཚར་བའི་རྗེས་ལ་མོ་རང་ཨ་མ་ལགས་ཀྱིས་རྦད་དེ་བྱས་ཨ་ནི་ ཁོ་ཚོ་ནང་མི་ཁོ་རང་སྤྱི་བཏང་ནས་ཡེ་ཤུ་གི་ཆོས་དཔེ་ག་ལབ་རེད། ཅིག་ག་ལབ་རེད། བློ་གཅིག་སེམས་གཅིག་ལབ་རེད། ད་དཔེ་རྩེ་གཅིག་ཏུ་བྱེད་མཁན་ཅིག་ཡིན་ས་རེད། འོ་འདི་འདྲ་ཡིན་དུས་ཙང་ཉི་མ་གཅིག་ད་མ་དར་ཊེ་རི་ས་ཨ་ནི་སློབ་གྲྭ་མོ་རང་སློབ་གྲྭ་ག་པར་ཕྱིན་ཟེར་ཙམ་པ་ལ་ལུང་པ་དེའི་ནང་ལོགས་ལ་སྒེར་གྱི་སློབ་གྲྭ་ Private Catholic School ཟེར་ཞིག་འདུག་དེའི་ནང་ལོགས་ལ་སློབ་གྲྭ་སློབ་སྦྱོང་བྱས་ཤག་ཨ་ནི་དེ་ནས་ཡ་ཨ་ནི་མཐོ་རིམ་སློབ་ཡ་ཏོག་ཙམ་ཡ་སློབ་གྲྭ་ཡ་དེ་ག་ལབ་རེད། ད་འབྲིང་རིམ་སློབ་གྲྭ་ནས་མཐོ་རིམ་ད་མ་རེད། ད་འབྲིང་རིམ་སློབ་གྲྭ་ High School ལ་ར་དེ་ Public High School ཟེར་ཡ་དེ་འདྲའི་ནང་ལ་སློབ་སྦྱོང་བྱས་ནས་མོ་རང་སློབ་སྦྱོང་ཐོན་པ་རེད་ཤག་དེ་མོ་རང་སློབ་གྲྭ་ཀོ་ལེཇ་ལ་འགྲོ་བའི་ཁ་ཐུག་ལ་ཡ། ཨ་ནི་ཀོ་ལེཇ་གི་ནང་ལོགས་ལ་ཡ་ད་རྩེད་མོ་རྩེ་མཁན་ལབ་ར། མོ་རང་སྤྱི་བཏང་ནས་རྣམ་པ་ཡག་པོ་ཡོད་པ་ཙམ་མ་ཡིན་པ་སློབ་སྦྱོང་ཡག་པོ་ཡོད་པ་བྱས། དེའི་སྒང་ལ་མོ་ཨ་ནི་ཇིམ་ན་སི་ཊིག་ལབ་ར། དེ་འདྲའི་ཇིམ་ན་སི་ཊིག་རྩེད་མོ་རྩེ་ད་མོ་སློབ་གྲྭ་ནང་ལ་ཡག་ཤོས་བྱ་དགའ་གསོལ་རས་ཞེ་པོ་ཅིག་ཐོབ་བཞག་རྒྱུ་དེ་འདྲའི་ཅིག་ཆགས་བསྡད་ཤག་ད་ཡིན་ན་ཡང་མོ་རང་ནང་མི་གི་ཤུགས་རྐྱེན་གྱིས་བྱས་ནས། ད་ཡེ་ཤུ་གི་ཨ་ནི་བཙུན་མ་བྱས་བྱས་ཨ་ནི་མི་ཚེ་བློས་བཏང་བྱས་ནས་སྤྱི་ཚོགས་ལ་ཡ་ཞབས་ཞུ་ཞུ་དགོས་འདུག་བསམ་པའི་བསམ་བློ་འདི་ཤུགས་ཆེན་པོ་ཡོད་ས་རེད། མོ་རང་གང་ཡིན་ཟེར་ན་མོ་རང་ཨ་མ་ལགས་འདི་ཚོང་རྒྱབ་གི་རྒྱབ་གི་ལ་ཡ་ཨ་ནི་ཞོར་ལ་ཡ་མི་སྐྱོ་པོ་ལ་རོགས་པ་བྱེད་པ་འགྲོ་དུས་མོ་རང་མཉམ་དུ་ཁྲིད་འགྲོ་གི་ཡོད་ས་རེད་བ། མོས་འདིའི་གནས་སྟངས་འདི་གའི་ཚང་མ་མཐོང་བྱས་མོ་རང་གིས་ད་ཅིག་སྤྱི་ཚོགས་ལ་ཡ་ཞབས་ཕྱི་ཞུ་དགོས་འདུག་ཡག་པོ་བྱེད་དགོས་འདུག་བསམ་པའི་བསམ་བློ་འདི་འཁོར་ཚར་ནས་པས་སེམས་གཏིང་ནས་པས་བློས་བཏང་ཆེན་པོ་ཅིག་བྱས་ཚར་ཡིན་ས་རེད། ད་འདི་བྱས་ནས་ཨ་ནི་མོ་རང་ལོ་18ལ་སླེབས་དུས་ཙམ་པ་ལ་ཨ་ནི་གཞི་ནས་ཁོ་མ་གི་ཁེ་ཐོ་ལིག་གི་ཨ་ནི་ཡེ་ཤུ་ལྷ་ཁང་ཅིག་ལ་ཕྱིན་བྱས་ཨ་ནི་མོ་རང་བཙུན་མ་བྱེད་ཀྱི་ཡིན། ཨ་ནི་བྱེད་ཀྱི་ཡིན་ཟེར་བ་ར། ད་འདི་བྱེད་ཀྱི་ཡིན་ལབ་དུས་ཙམ་པ་ལ། ཨ་ནི་མོ་རང་གི་བསམ་བློ་དམིགས་ཡུལ་ག་ལ་ད་ང་མི་ཚེ་བློས་བཏང་བྱས་ནས་ཨ་མ་ལགས་ཁྱེད་རང་ཚོ་གི་ད་ལྟ་མོ་རང་བསམ་བློ་ལ་འདི་རེད་ཤག་སྤྱིར་བཏང་ནས་ནང་མི་དང་ད་ཅིག་ཆང་ས་འདྲ་ཅིག་རྒྱབ་དེ་འདྲ་བྱས་པ་ཡིན་ན་ཡང་མི་ལ་ཞབས་ཕྱི་ཞུ་ཐུབ་ཀྱི་ཡོད་རེད་དེ་དེ་ཙམ་གྱིས་ཞུ་ཐུབ་ཀྱི་མི་འདུག་དེ་ལས་སོ་སོ་མི་ཚེ་བློས་བཏང་བྱས་ནས་ཨ་ནི་སོ་སོ་བེད་ཡེ་ཤུ་གི་ཆོས་ལ་ཡ་ཆེད་དུ་ལ་ཡ་འདུག་སེ་བློས་བཏང་བྱས་ནས་འགྲོ་བ་ཡིན་ན་ཨ་ནི་ཞབས་ཕྱི་མང་བ་ཞུ་ཐུབ་ས་རེད་བསམ་ནས་མོའི་བསམ་བློ་འདི་འདྲ་ཅིག་འཁོར་ནས་ཨ་ནི་བཙུན་མ་བྱེད་ཀྱི་ས་སེམས་ཐག་དེ་ཆོད་འདུག་ད་སེམས་ཐག་ཆོད་དུས་ཙམ་པ་ལ་ཨ་ནི་ནང་མི་ལ་ཡ་ལབ་བྱེད་དུས་ཙམ་པ་ལ་ཨ་མ་ལགས་དེ་བེད་ད་གང་ལྟར་ཅིག་སྤྱིར་བཏང་ནས་ཁྱེད་རང་མི་ལ་རོགས་པ་བྱེད་ཡ་དེ་ཡག་པོ་རེད། ཡིན་ནའི་དེ་འདྲའི་རང་ད་བེད་དེ་བཙུན་མ་བྱེད་དགོས་ཡ་དེ་འདྲའི་སོ་སོ་མི་ཚེ་བློས་བཏང་དེ་འདྲ་བྱེད་དགོས་ཡ་དེ་འདྲ་ད་ཆགས་ཀྱི་ཡོད་མ་རེད་ཟེར་ལ་ཨ་མ་ལགས་ཀྱིས་དེ་འདྲའི་གསུངས་ཡིན་ས་རེད། ཡིན་ནའི་ད་མོ་རང་གིས་ཉན་མི་འདུག་མ་ཉན་པ་བྱས་བྱས་མོ་རང་བཙུན་མ་བྱས་ཤག་ད་བཙུན་མ་བྱས་ནས་ཨ་ནི་ད་ལྟ་བཙུན་མ་བྱེད་ས་གི་ད་ག་ལབ་ར་དགོན་པ་བཟོ་འདྲ་དེ་ཚོགས་པ་ཅིག་ཡོད་ས་རེད། ད་དགོན་པའི་གི་ཚོགས་པ་དགོན་པ་དེ་ཚོ་ཚང་མ་ཚོགས་པ་གཅིག་གི་འོག་ལ་སླེབས་ཡོད་ས་རེད། ཚོགས་པ་དེ་མིང་ལ་Sister of Loreto ཟེར་ལབ་འདུག་ལོ་རེ་ཊོ་ཟེར་དགོངས་དག Sister of Loreto ཟེར་ཚོགས་པ་ཞིག་འདུག་དེའི་ཚོགས་པ་དེའི་འོག་ལ་ད་འདུག་སེ་ལས་ཀ་བྱེད་བསྡད་ཤག་ཨ་ནི་ཚོགས་པ་དེའི་འོག་ལ་ཡ་ཨ་ནི་མོ་ཨ་ནི་ད་འདི་འདྲའི་མི་ཚེ་བློས་བཏང་བྱེད་འགྲོ་གི་ཡིན་ཟེར་མཁན་དེ་ཚོ་གྲས་དེ་གས་ཨ་ནི་ད་ས་ཆ་བགོ་བཤའ་རྒྱག་གི་ཡོད་ས། འཛམ་བུ་གླིང་ག་བ་ལ་ད་མི་ཤི་ན་རི་བྱེད་བཏང་དགོས་རེད་བ། ས་ཆ་ག་ས་ག་ལ་བཏང་དགོས་དུས་ཙམ་པ་ལ་ཨ་ནི་མ་དར་ཊེ་རི་ས་སྐབས་དེ་དུས་ཨེག་ནིས་ལབ་པ་ར། ཨེག་ནིས་དེ་ཨ་ནི་སྐབས་དེ་དུས་ད་ག་རེ་ཟེར་དགོས་རེད། རྒྱ་གར་ལ་ད་སྐབས་དེ་དུས་རྒྱ་གར་ལ་འགྲོ་ཡས་ཨ་ནི་ཁོང་ཚོས་ཀྱི་ད་ཚོགས་པ་དེ་གིས་ད་མོ་རྒྱ་གར་ལ་བཏང་ཡས་དེ་ཐག་ཆོད་དེ་བྱུང་ཤག་ཨ་ནི་མོ་རྒྱ་གར་ལ་ད་ཐོན་ཡས་བྱས། ད་དེ་ནས་མོ་རང་གི་སེམས་ནང་ལ་ད་ང་དེ་ནས་ཅིག་ཐོན་ན་མི་ག་རེ་ཅིག་སྤྱི་ཚོགས་ཀྱི་ཞབས་ཞུ་གི་ཆེད་དུ་ཐོན་གྱི་ཡོད་ཙང་ད་ཚུར་ལོག་གི་མ་རེད་ཟེར། ནང་མི་ཚ་ནང་མི་ཐུག་གི་མ་རེད་བསམ་ནས་ནང་མི་ཐུག་པ་ཕྱིན། ཡག་པོ་བྱས་ནང་མི་དེ་གས་ཐུག་སྐད་ཆ་བཤད་ལྷོད་བྱས་ནས། ནང་མི་ཡིན་ན་ཡང་ད་ཁྱེད་རང་ཚང་མ་ཡེ་ཤུ་ཆོས་ལ་དད་པ་རྩེ་གཅིག་ཏུ་ཡོད་དུས་ཙམ་པ་ད་ཁྱེད་རང་ཆོས་ཀྱི་ཆེད་དུ་བློས་བཏང་འགྲོ་གི་ཡོད་རེད། ད་འགྱོད་པ་མེད་ཟེར་ལ་ནང་མི་གིས་དཔེ་བློ་ཐག་ཆོད་པོ་བྱས་ནས་མོ་བློས་བཏང་དང་དགའ་དགའ་སྤྲོ་སྤྲོ་བྱས་ནས་མོ་རང་འགྲོ་དུས་ཙམ་པ་ལ་དཔེ་ཚང་མས་ཀྱིས་འཚམས་འདྲི་ཞུས། དགའ་དགའ་སྤྲོ་སྤྲོ་བྱས་ནས་སྐྱེལ་ག་ཡོང་། ད་དེ་དུས་སྐབས་དེ་དུས་གྲུ་གཟིངས་ནང་འགྲོ་དགོས་ཡ་ཆགས་འདུག་གྲུ་གཟིངས་ནང་ལ་ཕྱིན་རྗེས་མོ་འདི་ནས་མར་ས་ཆ་འདི་ནས་ཨའི་ལེན་ཟེར་གི་ལུང་པ་འདི་ལ་ཕྱིན། ཨའི་ལེན་ནས་ཨ་ནི་ཚུར་འདུག་ཕྱིན་གྲུ་གཟིངས་ནང་ལ་ཚུར་སྐོར་ར་བརྒྱབ་ནས་ད་མོ་རང་དང་པོ་ཡོང་ས་དེ་ཤྲི་ལང་ཀ་སླེབས་ཤག་ཤྲི་ལང་ཀ་གི་ཀོ་ལོམ་བོ་སླེབས། དེ་ལ་ཡང་ཏོག་ཙམ་དུས་ཚོད་འགྲོ་ཏོག་ཙམ་ཅིག་ངལ་གསོ་འགྲོ་བྱས། དེ་ནས་ཡར་ཚུར་སླེབས་ནས་ཨ་ནི་ད་ལྟ་Bay of Bengal ལབ་ཀྱི་ད་རྒྱ་མཚོ་དེ་ཕར་བརྒལ་ནས་ཨ་ནི་ཀོལ་ཀ་ཏ། ཀོལ་ཀ་ཏ་ལ་འབྱོར་བ། འོ་དེ་འདྲ་ཆགས་འདུག་ཞུ་ཡ་ཡིན། ད་ཀོལ་ཀ་ཏ་ལ་སླེབས་ནས་མོ་རང་གིས་ང་ཚོའི་ ད་ང་ཚོ་གྲྭ་པ་ཚོ་བྱེད་དུས་ཙམ་པ་ལ་དགེ་ཚུལ་གྱི་སྡོམ་པ་ཞུས་ཟེར་ཞིག་འདུག་དེའི་ཚབ་ལ་ཁོང་ཚོ་ལ་ཡ་ཨ་ནི་ལ་ཡ་ནོ་ཝིས་ནན་ཟེར་ཞིག་འདུག་དེ་སྡོམ་པ་འདྲ་ཞུ་དགོས་ཟེར་དེ་ཞུས། དེའི་རྗེས་ལ་ཡ་ཨ་ནི་པོ་སི་ཊུ་ལེན་ཟེར་དང་པོ་སི་ཊུ་ལེན་ལ་ཡང་དེ་ང་ཚོ་དགེ་ཚུལ་ནས་དགེ་སློང་གི་སྡོམ་པ་ཞུས་ཟེར་ཅོ་ར། འོ་དེའི་བཟོ་འདྲ་བྱས་ནས་འོ་རང་པོ་སི་ཊུ་ལེན་གྱི་སྡོམ་པ་ཞུས་བྱས་དཔེ་ཁྲིམས་དེ་ཚོ་དཔེ་ཡག་པོ་སྲུང་མཁན་དེ་འདྲ་ཅིག་ཆགས་ཀྱི་ཡོད་ས་རེད། མོ་རང་ཁྲིམས་ཡག་པོ་སྲུང་དེ་འདྲ་བྱས་པའི་རྐྱེན་གྱིས་ཨ་ནི་མོ་པོ་སི་ཊུ་ལེན་ཆགས་དུས་ཨ་ནི་གཞི་ནས་མོའི་གི་མིང་འདི་ད་བརྗེ་པོ་བརྒྱབ་ནས། སྤྱིར་བཏང་ཁོ་ཚོ་བཙུན་མ་བྱས་པ་ཙམ་གྱིས་ད་མིང་བརྗེ་པོ་རྒྱག་དགོས་ཡོད་ས་མ་རེད། ད་པོ་སི་ཊུ་ལེན་ལབ་ཡ་འདི་གི་གོ་གནས་འདྲ་བོ་འདི་སྡོམ་པ་འདི་ཞུས་ཚར་བའི་རྗེས་ལ་ཡ་མིང་འདི་ཡེ་ཤུ་གི་ད་ཆོས་ལུགས་ཀྱི་མིང་ཅིག་བཏགས་ཡོད་ས་རེད། ད་མིང་འདི་ལ་ཡ་མོའི་མིང་ལ་ཨ་ནི་ཏེ་རེ་ས་ཟེར། མ་དར་ཏེ་རེ་ས་ཟེར། ད་དེ་དུས་མ་དར་ཟེར་ཡ་འདི་ད་མིང་འདི་ད་རྒྱ་གར་གྱི་བཏགས་རྒྱུ་རེད་བ། ཨ་མ་ཟེར་ཡ་འདི་ད་མིང་དངོས་གནས་འདི་ཆོས་མིང་འདྲ་བོ་འདི་ཨ་ནི་ཏེ་རེ་ས་ཟེར་ཡ་གི་མིང་འདི་ཐོབ་པ་རེད་ཟེར། ད་དེ་འདྲའི་འདྲ་བོ་ཅིག་ད་མ་དར་ཏེ་རེ་ས་གི་ལོ་རྒྱུས་དེ་རིང་དེ་འདྲའི་འདྲ་བོ་ཅིག་ཞུས་ཅིག་བཞག་གི་ཡིན། ཨ་ནི་སང་ཉིན་དེ་མ་ཡང་དུས་ཚོད་ཡོད་དུས་མུ་མཐུད་ནས་མ་ག་ལེ་ག་ལེ་མ་ཞུ་ཐུབ་ཡ་གི་ཨ་ནི་འབད་བརྩོན་བྱེད་ཀྱི་ཡིན། ཁྱེད་རང་ཚོ་མ་དར་ཏེ་རེ་ས་གི་ད་ལོ་རྒྱུས། ད་ང་ཚོ་ཆོས་པ་གཅིག་གི་ཆ་ནས་བཤད་པ་ཡིན་ན་མ་དར་ཏེ་རེ་ས་ཆོས་པ་རེད། ཡེ་ཤུ་གི་ཆོས་པ་རེད། ད་ག་ནང་བཞིན་ཡེ་ཤུ་ཁོ་རང་ཚོའི་ངོས་ནས་ཆ་བཞག་གི་ཡིན་ན། ཡེ་ཤུ་གི་ད་ལྷ་ཁང་ཆེ་ཤོས་ཨ་ནི་འདི་ཨ་ནི་ད་ལྟ་ཝེ་ཊི་ཀན་ཟེར་གི་འདུག་ཨི་ཊ་ལི་ལ་ཡོད་བསྡད་རྒྱུ་ཝེ་ཊི་ཀན་ཟེར་གི་བ། དེའི་ཨ་ནི་གི་བླ་ཆེན་འདི་ལ་པོབ་ཟེར་གི་ར། ཡེ་ཤུ་བླ་ཆེན་པོབ་རང་གིས་ཨ་ནི་མ་དར་ཏེ་རེ་ས་ཡོངས་གྲགས་ལ་ཡ་ཨ་ནི་ཁོ་རང་ཚོ་གི་ད་ཐར་པ་ཐོབ་ཚར་རེད་ཟེར་ནས་འདི་འདྲའི་གི་གསལ་བསྒྲགས་བྱས་ཡོད་རེད། མ་དར་ཏེ་རེ་ས་དེ་ཐར་པ་ཐོབ་ཚར་བའི་ཁུངས་ལ། ཁོ་རང་ཚོ་ཐར་པ་ཐོབ་ཚར་མཁན་གྱི་ཡེ་ཤུ་གི་བླ་མ་དེ་འདྲའི་མིང་དེ་འདྲ་ཡོད་རེད་བ། ད་དེ་འདྲའི་ནང་ལོགས་ལ་ཡང་མ་དར་ཏེ་རེ་ས་དེ་ཨ་ནི་བཀོད་བཞག་ཡོད་རེད་ཞུ་ཡ། ད་དེ་འདྲའི་གི་ཐོག་ནས་ཡང་ཆོས་པ་གཅིག་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་མ་དར་ཏེ་རེ་ས་དེ་ཡང་ལོ་རྒྱུས་ཙམ་མ་ཡིན་པར་རྣམ་ཐར་ལ་བཞག་ན་ཡང་གི་མ་འགྲིག་པ་ད་གང་མི་འདུག་ང་ཚོ་བླ་མ་ཆེན་པོ་དེ་ཚོ་གི་ལོ་རྒྱུས་ལ་རྣམ་ཐར་ཟེར་ལབ་ཀྱི་ཡོད་རེད་བ། ད་ཡིན་ནའི་གི་མ་དར་ཏེ་རེ་ས་གི་ད་ང་ཚོ་ནང་པའི་གི་ད་ཆོས་པ་མ་ཡིན་པ་ཡིན་ཙང་ད་ལོ་རྒྱུས་ལབ་བཞག་ན་ཡག་མེད་འགྲོ། ཡང་འདི་ལ་ཡང་ཁ་ཤས་ཀྱིས་ཡང་འདི་བཤད་རེས་བཏང་ཡ་ཅོ་ཆུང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 ་ཅིག་ལ་ཡང་ང་ཚོ་འདི་འོག་ལ་ཡང་མཆན་ཁྱད་མཚར་དེ་འདྲ་བཏང་ནས་འདྲ་མི་འདྲ་དེ་འདྲ་གསུང་ཡ་དེ་འདྲ་ཡོང་སྲིད་པ་རེད་བ། དེ་འདྲ་གི་ཆ་ནས་ངས་ད་ལྟའི་ཆ་ལ་ལོ་རྒྱུས་རང་བྱས་ནས་ཞུ་གི་ཡོད། འོ་དེ་ཡིན། ད་ག་ཡིན། ཐུགས་རྗེ་གནང་།